ཨོ་ཨ་ནི་ཡང་དེ་རིང་འདི་ནས་འགོ་ནས་ཀྱང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་ཅིག་ཐེངས་གཅིག་ངའི་བརྙན་ཐུང་དང་པོ་ནང་ལབ་པ་ནང་ལྟར་གྱི་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གཉིས་པ་ཅིག་ཨ་ནི་ད་སྔོན་མ་2014་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རིང་ཡུཀ་རེན་གྱི་ད་དེ་རིང་ས་ཁུལ་ཡིན་ནའང་རེད། ཡང་དེ་རིང་ཡུཀ་རེན་གྱི་གླིང་ཕྲན་གལ་ཆེ་བོ་དེ་ད་ཁི་རི་མི་ཡའི་སྐོར་ལ་དེ་འདྲ་གི་གང་ལྟར་ད་བརྙན་ཐུང་བཟོ་ར་བཟོ་ཡས་ཡིན་ནའང་རེད། ཡང་དེ་གི་བརྙན་ཐུང་དེ་ད་ལྟ་ས་བཀྲ་བརྒྱུད་ཅིག་གང་ལྟར་འགྲེལ་བཤད་ཅིག་རྒྱག་ཡས་ཐབས་ཤེས་བྱེད་ཀྱིན་ཟེར་དེ་རིང་གི་སྐད་ཆ་ཅིག་ད་ཅིག་བརྙན་ཐུང་དང་པོ་ནང་ལབ་ཡོད་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་དེ་རིང་དེ་ད་འདི་ལ་འདི་ག་རེ་ཟེར་ད་འདི་ཁི་རི་མི་ཡ་དང་འབྲེལ་བ་ཡོད་རྒྱུ་ད་གང་ལྟར་བརྙན་ཐུང་དེ་བཟོ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་ཀྱི་རེད་བ། ད་དེ་ཡང་དེ་རིང་དེ་ད་འདི་ལ་ང་ཚོ་དམིགས་སུ་བཀར་བྱས་ད་ཁི་རི་མི་ཡ་ལབ་མཁན་དེ་ཡང་ལོགས་སུ་དེ་རིང་གི་བརྙན་ཐུང་བཟོ་དགོས་ད་གནད་འགག་ག་པར་ཐུག་ལབ་ན། ཨ་ནི་ད་ད་ང་ཚོ་ཁི་རི་མི་ཡ་ལབ་མཁན་དེ་ས་ཁུལ་དེ་ཡིན་ནའང་རེད། ཡང་མིན་དེ་གི་གླིང་ཕྲན་དེ་ཨ་ནི་ད་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་ཙམ་མ་ཡིན་པ་ཨ་ནི་ད་དེ་གང་ལྟར་ང་ཚོ་ཨ་རི་དང་ད་ལྟ་ནེ་ཊོ་གི་གང་ལྟར་ད་རྒྱལ་ཁབ་མང་པོ་ཞིག་ལ་དེ་གླིང་ཕྲན་དེ་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དམིགས་སུ་བཀར་གྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ལ་གང་ལྟར་དེ་གི་གླིང་ཕྲན་དེ་ཞེ་པོ་ཞིག་གལ་ཆེ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་གལ་ཆེ་བོ་ཆགས་ཀྱི་དང་ད་ང་ཚོ་དམག་གི་སྒང་ནས་ལྟ་སྟངས་ཡིན་ནའང་རེད། ཡང་མིན་ན་ས་ཁུལ་ཁོ་རང་གི་གླིང་ཕྲན་ཁོ་རང་གི་ཆགས་སྟངས། ཡང་མིན་ན་གང་ལྟར་འཐབ་ཇུས་རང་བཞིན་ངོས་ནས་གང་ལྟར་དེ་གི་གླིང་ཕྲན་དེ་ཞེ་པོ་ཞིག་གལ་ཆེ་བོ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གལ་ཆེ་བོ་ག་འདྲ་ཆགས་ཀྱི་ཡོད་ལབ་མཁན་དེ་ཨ་ནི་ས་བཀྲ་བརྒྱུད་བྱས་འགྲེལ་བཤད་རྒྱག་པ་ན་100%ཁོ་ཡག་ག་དགོས་ཀྱི་ཚིག་ཡོད་སོང་ཙང་ཨ་ནི་ད་དེ་རིང་འདི་ལ་ད་ངས་ཁི་རི་མི་ཡའི་གང་ལྟར་ད་གལ་གནད་གལ་ཆུང་དེ་ད་ས་བཀྲ་བརྒྱུད་བྱས་འགྲེལ་བཤད་རྒྱག་ཡའི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་ཁི་རི་མི་ཡ་ལབ་མཁན་དེ་ག་ཚོད་གལ་ཆེ་བོ་ཡིན་མིན་གོ་མ་སྲིད་ངེས་ལ། ཨ་ནི་དང་པོ་ཁི་རི་མི་ཡ་གླིང་ཕྲན་ཁོ་རང་ག་པར་ཡོད་ལབ་མཁན་དེ་ང་ཚོ་གཅིག་གོ་གཅིག་ཚུགས་རེད་བ། ད་དེ་ད་ང་ཚོ་ཁི་རི་མི་ཡ་ལབ་མཁན་དེ་ག་པར་ཡོད་ལབ་ན། ཨ་ནི་ད་དེ་ད་ང་ཚོ་ཡུཀ་རེན་གྱི་ལྷོ་ལ་ཡོད། ད་ཡུཀ་རེན་ལྷོ་ལ་ལབ་དགོས་ན་ཡུཀ་རེན་འདི་ལ་འདུག་བ། ད་དེ་དེ་ནི་ཡ་ད་ང་ཚོ་ཡུཀ་རེན་ཚང་མ་ཆགས་བསྡད་ཡོད་རེད་བ། ཨ་ནི་ཡུཀ་རེན་ལྷོ་འདི་མ་འདུག་བ། ཨ་ནི་ལྷོ་ལབ་དགོས་ད་ད་དུང་བཤད་པ་ན་ངས་སྐད་ཆ་ཐད་ཀར་ལབ་པ་ན། ཨ་ནི་འདི་ལ་ད་ང་ཚོ་ས་བཀྲ་གསལ་བོ་ཡོད་དུས་ང་ཚོ་རྒྱ་གར་གྱི་དེ་ས་བཀྲ་བཟོ་འདྲ་ཞིག་འདུག་བ། ད་ང་ཚོ་འདུག་བ། འོ་ད་དེ་ད་ལྟ་ཁི་རི་མི་ཡ་ལབ་མཁན་ཆགས་བསྡད་ཀྱི་རེད་བ། ཨ་ནི་ད་ལྟ་ཁི་རི་མི་ཡ་དེ་ད་ང་ཚོ་ད་དེ་བྱང་ཤར་ཕྱོགས་ལ་ད་ལྟ་ར་ཤི་ཡ་འདི་ལ་ཡོད། ར་ཤི་ཡ་རེད་བ། ཨ་ནི་དེ་མཉམ་དུ་ཁི་རི་མི་ཡ་ད་དེ་ཕྱོགས་ལ་ད་ལྟ་Sea of Azov ལ་ད་དུང་མཚོ་ཨ་ཟོབ་ལབ་མཁན་འདི་ལ་ཡོད་རེད་བ། ཨ་ནི་དེ་མཉམ་ད་དེ་ལ་ཡང་གལ་ཆེ་ད་ལྟ་ཁི་རི་མི་ཡ་ནང་ལ་ག་ད་ད་ཕྱོགས་གསུམ་གྱི་ནང་ལ་ད་དེ་ཡོད་རེད། ང་ཚོ་ཁ་ལོ་ད་ད་དེ་ད་ལྟ་ག་རེ་ཟེར་ང་ཚོ་ཡི་ད་མཚོ་ནག་པོ་ཡོད་རེད་བ། ཨ་ནི་ད་ཕྱོགས་གསུམ་ལབ་སྐབས་སུ་ཕྱོགས་འདི་ནི་ཡང་མཚོ་ནག་པོ་རེད། ཨ་ནི་འདི་ནི་ཡང་མཚོ་ནག་པོ་རེད། ཨ་ནི་འདི་ནི་མཚོ་ནག་པོ་རེད་བ། འོ་དེ་འདྲ་སོང་ཙང་མཚམས་མཚམས་ད་ཁི་རི་མི་ཡ་ལབ་མཁན་དེ་ག་རེ་ཟེར་ན། Crimea Peninsula ལབ་རེད། ད་པེ་ནིན་སུ་ལ་ལབ་སྐབས་སུ་ཨ་ནི་ཕྱོགས་གསུམ་ཆ་ལ་དེ་འདྲ་གི་མཚོ་བཟོ་འདྲ་དང་ཡང་མིན་ཆུ་ཡོད་པ་ནི་དེ་ལ་པེ་ནིན་སུ་ལ་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དང་པོ་དེ་ལ་ད་ཁི་རི་མི་ཡ་ཁོ་རང་གི་མཐའ་འཁོར་ལ་ག་རེ་ཡོད་རེད། ཨ་ནི་ཁི་རི་མི་ཡའི་མཐའ་འཁོར་ལ་རྒྱལ་ཁབ་སུ་སུ་ཡིན་མིན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ད་ལྟ་ང་ཚོ་ཁི་རི་མི་ཡ་ལབ་མཁན་གྱི་གླིང་ཕྲན་ཁོ་རང་གི་ལོ་རྒྱུས་ལ་ལྟ་བ་ན། ཨ་ནི་དེ་གི་གླིང་ཕྲན་དེ་ཅང་ད་2014་སྔོན་ལ་ཨ་ནི་ད་དེ་ཡུཀ་རེན་གྱི་དེ་གི་གང་ལྟར་ད་ཆ་ཤས་ཡིན་ན་རེམ་དེ་ད་ཡུཀ་རེན་གྱི་གླིང་ཕྲན་ཅིག་ཆགས་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟ་2014་ལ་ད་དེ་ད་ཡུཀ་རེན་གྱི་ནང་ལ་དེ་འདྲ་གི་ད་ང་ཚོ་ཡུཀ་རེན་གཞུང་ལ་གང་ལྟར་མི་མང་གི་གྱེན་ལོག་བཟོ་འདྲ་བྱས་ཤིང་མཐའ་མ་དེ་ལ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཏིག་ཕར་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་སྲིད་འཛིན་དེ་ད་ཝིག་ཊོར་ཡ་ནུ་ཀོ་ཝིཆ་ལབ་མཁན་དེ་ཡུཀ་རེན་གྱི་མི་མང་གིས་གང་ལྟར་ཁོ་ད་མགོ་རྟིང་སློག་རེད་བ། འོ་དེ་མགོ་རྟིང་སློག་པ་ལ་བརྟེན་ཅང་ཏིག་ར་ཤི་ཡ་ཡིན་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་ལ་ཁས་ལེན་བཟོ་སློག་པའི་ཆེད་དུ་ཨ་ནི་2014་ལ་དེ་ད་ཝེག་ནེར་གྱི་དམག་མི་བཏང་རྗེས་ཨ་ནི་དེ་གི་ཁི་རི་མི་ཡ་ལབ་མཁན་དེ་ཨ་ནི་ར་ཤི་ཡའི་ངོས་ནས་ཟ་ཚར་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་དེ་གི་ག་རེ་ཟེར་ང་ཚོ་ཁི་རི་མི་ཡ་ལབ་མཁན་དེ་གླིང་ཕྲན་ཡིན་ན་ཡང་དེ་གི་ས་ཁུལ་དེ་ཨ་ནི་ད་ལྟའི་ཆར་ད་ར་ཤི་ཡའི་ལག་པ་ལ་ཡོད་རེད་བ། འོ་ད་སོང་ད་དང་པོ་ད་ང་ཚོ་འདི་ད་ག་རེ་ཟེར་འདི་ད་ཁི་རི་མི་ཡ་ཁོ་རང་གི་ལོ་རྒྱུས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཁི་རི་མི་ཡ་གི་མཐའ་འཁོར་ལ་ག་རེ་ག་རེ་ཡོད་རེད། ད་ལྟ་ཁི་རི་མི་ཡ་ལབ་མཁན་དེ་གི་གླིང་ཕྲན་ཁོ་རང་གི་ཆགས་སྟངས་ག་རེ་ག་རེ་ཡིན་མིན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་དེ་ཉིན་ད་ལྟ་ང་ཚོ་གཉིས་པ་དེ་ལ་གལ་ཆེ་བ་ག་རེ་གོ་སོང་ལབ་ན། ཨ་ནི་ཁི་རི་མི་ཡ་ལབ་མཁན་དེ་ད་གང་ལྟར་ས་ཆ་ཁོ་རང་གི་ཆགས་སྟངས་ཡང་མིན་གླིང་ཕྲན་ཁོ་རང་གི་ཆགས་སྟངས་ནང་ད་ག་ཚོད་གལ་ཆེ་བ་རེད་ལབ་ནས་ང་ཚོ་ཅིག་གོ་ཅིག་ཚིག་ན་བསམ་འདུག་བ། ད་དང་པོ་དེ་ལ་ད་ཁི་རི་མི་ཡ་དང་ད་གླིང་ཕྲན་ཆགས་སྟངས་ཁོ་རང་གལ་ཆེ་བོ་ཞིག་ག་རེ་ཆགས་ལབ་ན། ཨ་ནི་ཁོ་མཚོ་ནག་པོ་ནང་ལ་ཁོ་ཆགས་བསྡད་འདུག་བ། ཨ་ནི་མཚོ་ནག་པོ་ནང་ཆགས་པ་ཙམ་མ་ཚད་མཚོ་ནག་པོ་གི་སྒང་སྒང་ལ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་མཚོ་ནག་པོ་ནང་ལ་གང་ལྟར་ད་ཁི་རི་མི་ཡ་དེ་གང་ལྟར་རྒྱལ་ཁབ་སུ་གིས་ཟ་བ་ནས་རྒྱལ་ཁབ་དེ་གི་མཚོ་དམག་ག་པར་བཏང་བཏང་འདྲ་ཡོད་རེད། ད་དཔེར་ན་འདི་ནས་ཡང་མཚོ་དམག་བཏང་ན་འགྲིག་གི་ཡོད་རེད། འདི་ནས་ཡང་མཚོ་དམག་བཏང་ན་འགྲིག་གི་ཡོད་རེད། ཨ་ནི་འདི་ནས་ཡང་མཚོ་དམག་ཏུ་བཏང་ན་འགྲིག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ཁི་རི་མི་ཡ་དེ་གང་ལྟར་མཚོ་ནག་པོ་ནང་མཚོ་དམག་བཏང་ས་གི་སྒོ་ད་སྒོ་མེན་གེ་ཊི་ལབ་རོགས་ཡང་སྒོ་གཙོ་བོ་རོགས་ཆགས་དེ་རེད་བ། ཨ་ནི་དེ་ཉིད་དུ་ངས་དཔེར་ན་གལ་ཆེ་བོ་ཞིག་ལབ་ཡོད་ན། ཨ་ནི་སྔོན་མ་ད་2014་ལ་ད་ར་ཤི་ཡ་ནས་ཁི་རི་མི་ཡ་ཟ་ཚར་རྗེས་ལ་ཨ་ནི་འདི་ལ་ད་ང་ཚོ་སི་ཝ་སི་ཏོ་པོལ་སི་ཝ་སི་ཏོ་པོལ་ལབ་མཁན་དེ་འདི་ལ་ད་ར་ཤི་ཡའི་མཚོ་དམག་ཡོད་རེད། ད་སི་ཝ་སི་ཏོ་པོལ་ལབ་མཁན་རེད་བ། འོ་དེ་ལ་ར་ཤི་ཡའི་མཚོ་དམག་ཡོད་པར་བརྟེན་བྱས་ད་ལྟའི་ཆར་ར་ཤི་ཡའི་ཁེ་བཟང་ག་རེ་ལབ་ན། ད་དེ་ནས་མ་དེ་ནས་མ་ད་དེ་ཚང་མ་ལ་ད་ག་ད་དཔེ་དེ་ར་ཤི་ཡའི་མཚོ་དམག་གི་སྟོབས་ཤུགས་དེ་ག་རེ་སྤེལ་སྤེལ་ཡིན་ལ། ད་ད་དུང་སྤེལ་སྤེལ་ཡིན་ལ་ག་དེ་ལ་སྤེལ་ལ་ཁེ་བཟང་ཞེ་པོ་རེད་ལ། དེ་གྲུ་ཁ་དེ་དཔེ་གལ་ཆེ་ཆགས་དེ་རེད་བ། འོ་དེ་ནང་ལྟར་གྱི་ད་དང་པོ་དེ་ལ་ད་ཁི་རི་མི་ཡ་དེ་རྒྱལ་ཁབ་སུ་གིས་ཟིན་པ་ད་ག་རང་དེ་ལ་གང་ལྟར་མཚོ་དམག་བཏང་ཡང་ག་ནས་ཁེ་བཟང་ཞེ་པོ་ཅིག་ཡོང་དེ་གི་རེད་བ། ཨ་ནི་དེ་གི་མཉམ་དུ་ ཨ་ནི་ད་ལྟ་མཚོ་ནག་པོ་ཁོ་རང་ནང་ལ་ད་རང་བྱུང་གི་ཐོན་ཁུངས་ད་ང་ཚོ་གེ་སི་བཟོ་འདྲ་དང་ད་སྣུམ་བཟོ་འདྲ་ག་ཚད་ཐོན་གྱི་མེད་ད་ང་ཚོ་ཡི་གསལ་བོ་གསལ་རྐྱང་གོ་ཚིག་རེད་བ། ཨ་ནི་གལ་སྲིད་དཔེར་ན་ཆ་བཞག་ན་ད་ལྟ་ཁི་རི་མི་ཡ་ལབ་མཁན་དེ་ཡུཀ་རེན་གྱིས་ཟིན་བསྡད་ཡོད་ན། ཨ་ནི་ཡུཀ་རེན་ལ་ད་མཚོ་ནག་པོ་ཁོ་རང་ནང་གེ་སི་དུ་མང་པོ་ཞིག་ག་ད་ཁོ་རག་གི་ཡོད་སོང་ཙང་ཨ་ནི་ཕར་གེ་སི་ག་ནས་ར་ཤི་ཡ་ལ་ཕར་ཞེ་པོ་བརྟེན་གྱི་དེར་གལ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དང་པོ་དེ་ལ་མཚོ་ནག་པོ་ཁོ་རང་དེ་ཚད་ཀྱི་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དུས་དཔེར་ན་དེ་རིང་ང་ཚོ་མཚོ་ནག་པོ་ཁོ་རང་ལྟ་བ་ཡིན་ན། མཚོ་ནག་པོ་འགྲམ་ལ་ཡང་རྒྱལ་ཁབ་སུ་སུ་ལ་དང་པོ་དེ་ལ་ད་ཡུཀ་རེན་མཚོ་ནག་པོ་ནང་ལ་ཡོད་རེད་བ། ཨ་ནི་འདི་ག་དེ་ལ་ཚུར་ནས་ད་ལྟ་རོ་མི་ནི་ཡ་ལབ་མཁན་མཚོ་ནག་པོ་ནས་ད་རོ་མི་ནི་ཡ་ལབ་མཁན་འདི་ནེ་ཊོ་གི་ཚོགས་མི་ཆགས་ཡོད་རེད་ད་རེད་བ། ཨ་ནི་དེ་མཉམ་དེ་ལ་བར་གི་རེ་རེད། བར་གི་རེ་ནེ་ཊོ་གི་ཚོགས་མི་ཆགས་དེ་རེད་ད་མཚོ་ནག་པོ་འགྲམ་ལ་རེད་བ། ཨ་ནི་དེ་ནས་མར་ཡོང་ན་ཏར་ཀི་དེ་ལ་ཡོད། ཏར་ཀི་ད་ཏར་ཀི་ཚོ་ཡང་ད་ང་ཚོ་ནེ་ཊོ་གི་ཚོགས་མི་ཨ་ནི་གལ་ཆེ་ཤོས་ཆགས་དེ་རེད་བ། ཨ་ནི་ཏར་ཀི་དེ་ལ་ཡོད་རེད་བ། ཨ་ནི་དེ་ནས་ཚུར་ཡོང་ན་དེ་ལ་ཇོར་ཇི་རེ་ད་ཇོར་ཇི་རེ་ད་ནེ་ཊོ་གི་ཚོགས་མི་ད་གལ་མ་རེད། དེ་ཡིན་ན་ཇོར་ཇི་རེ་དེ་སྔོན་མ་ར་ཤི་ཡས་ཡུཀ་རེན་ད་ལོ་ན་ནིང་2022ལ། ཡུཀ་རེན་ལ་དམག་རྒྱག་པ་ནང་ལྟར་གྱི་སྔོན་མ་2008ལ་ཇོར་ཇི་རེ་ལ་དམག་རྒྱག་འདི་དུས་ཕལ་ཆེར་ས་ཆ་ཁ་ཤས་ཅིག་ར་ཤི་ཡས་ཟ་ཡིན་བསམ་འདུག་རུང་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་མ་ད་མཚོ་ནག་པོ་ལ་ནི་དེ་ཚོའི་གལ་ཆེ་བ་ད་དུ་ཤོད་ན་མཚོ་ནག་པོ་ནང་ལ་ནེ་ཊོ་གི་ཚོགས་མི་ཞེ་པོ་འདུག་ཨ། ནེ་ཊོ་གི་འདྲ་མ་འདྲ་ཞེ་པོ་ར་ཤི་ཡས་རྙེད་ཙང་དེ་སྐབས་སུ་ར་ཤི་ཡའི་མཚོ་དམག་དེ་ལ་ཡོད་སྐབས་སུ་ར་ཤི་ཡར་ཁེ་བཟང་ཡོད་རོ། དེ་ནི་ཕར་ག་རེ་བྱས་བྱས་རོ་ན་ཅིག་གང་ལྟར་སྡིགས་ར་དང་ཉེན་བརྡ་བཏང་ཡོད་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ཁི་རི་མི་ཡ་ལ་ནི་དེ་ས་གཞི་ཆགས་སྟངས་དེ་འདྲའི་གལ་ཆེ་བ་ཆགས་དེ་རོ་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་དེ་འདྲ་ད། ཁི་རི་མི་ཡ་ལབ་མཁན་དེ་གླིང་ཕྲན་ཁོ་རང་ཟ་ཡས་ལ་ཧང་སང་དཀའ་ལས་ཁག་པོ་ཡོད་ལ། ད་དེ་དཀའ་ལས་ཁག་པོ་ག་འདྲ་ཟེར་ཡ་ལབ་ན། ད་དཔེར་ན་ད་ཁི་རི་མི་ཡ་ས་ལ་ད་དེ་ནི་མཚོ་དམག་བཏང་མཚོ་དམག་བཏང་ད་དེ་འདྲའི་མཚོ་དམག་བཏང་ནས་ཟ་ཡ་ཡར་དེ་ན་དེ་དཔེ་མཚོ་དམག་བཏང་དེ་དཔེ་དཀའ་ལས་ཁག་པོ་ཆགས་དེ་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་གི་དུས་ཚོད་དེ་ལ་ད་ཡུཀ་རེན་གྱི་ནས་ད་ཁི་རི་མི་ཡ་དེ་ལེན་གྱི་དེ་རིང་སྐད་ཆ་བཤད་ཡ་རེད། ད་ཁི་རི་མི་ཡ་དེ་སྒོ་ནས་ཁོང་ཚོ་ལེན་གྱི་ལབ་ཀྱི་ཡ་རེད་བ། ད་དེ་ལེན་ལ་ཨ་ནི་ཡུཀ་རེན་གྱི་མཚོ་དམག་གི་ནས་ར་ཤི་ཡའི་མཚོ་དམག་ལ་དཔེ་དེ་བསྡུར་ཐུབ་ཡས་ཁོ་རང་ཡོད་མ་ལབ་རེད། ད་དེ་ད་ང་ཚོ་མགོ་ཡང་ཚོས་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ཚོ་ནི་ཡོང་ཡས་དེ་དཔེ་ཁག་པོ་ཆགས་དེ་ཡོད་རེད་བ། ཨ་ནི་དེ་མཉམ་ད་གང་ལྟར་མཚོ་དམག་གི་ནི་སླེབས་མ་ཐུབ་པ་ཡིན་ན་ད་ག་ནས་ཡོང་དགོས་ལབ་ན་ད་དེ་མ་ཡོང་བ་དེ་ད་ཡུཀ་རེན་མ་ད་སྐམ་ས་ཆེན་མོ་མ་ཁི་རི་མི་ཡ་ལ་འགྲོ་ས་ལ་ལམ་པ་གཉིས་ལམ་པ་གསུམ་མ་གཏོགས་ཡོད་མ་རེད། ལམ་པ་གསུམ་རེད་བ། ད་ལམ་པ་གཅིག་ག་པར་ཆགས་ལབ་ཟེར་ན་ད་ལྟ་འདི་ལ་རེད། ད་ད་ལྟ་སུ་ཝ་ཤི་ངས་ལ་འདི་མིང་ཅིག་བྲིས་བྱས་འདུག་བ། ད་ལྟ། ད་ནི་མིང་བྲིས་ཀྱི་འདུག་ག་ལྷག་ཤག་ག་རེ་ལྷག་ཡོད། ད་ག་འདྲ་ག་རེ་ཡིན་མ་དེ་ལམ་པ་གཅིག་དེ་ལ་ཡོད། དེ་ནི་མ་རེད། ད་དེ་ལམ་པ་ད་དཔེ་ཁ་ར་ད་ང་ཚོ་དཔེ་དེ་ཀྱག་ཀྱོག་ཞེ་པོ་ཡོད་ལ། ད་དེ་ལམ་པ་དེ་ལ་ཕལ་ཆེར་ཀི་ལོ་མི་ཊར་5-6མ་གཏོགས་ཅིག་ཡོད་མ་རེད་བ། ལམ་པ་གཅིག་དེ་ནི་ཡོད་རེད། སུ་ཝེ་ཤི་ལན་དེ་ནི་ཚུར་འགྲོ་ས་ཅིག་ཡོད་རེད་ད་རེད་བ། ལམ་པ་གཅིག་དེ་ནི་མ་ཐད་ཀར་ད་ང་ཚོ་དེ་མ་རྒྱ་ལམ་གྱི་སུ་ལ་ཤུགས་ཆེ་བོ་ཞིག་དེ་ནི་མ་ཡོང་ཡ་ཅིག་རེད་བ། འོ་དེ་གསུམ་པོ་མ་གཏོགས་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེའི་སྐབས་སུ་ཨ་ནི་གལ་སྲིད་ད་ང་ཚོ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་སུ་ལ་གང་ལྟར་ཁི་རི་མི་ཡ་ཚུར་ལེན་ག་ཡོད་ན་ཨ་ནི་ད་དེ་ཚོ་མ་འགྲོ་ས་ཡོད་མ་རེད། ཨ་ནི་དེ་ཚོ་འགྲོ་ཡ་ལ་ད་དེ་དཔེ་ལྕགས་སྲིན་པོ་ཞེ་པོ་ཡོད་ལ། ད་དེ་ནང་ལ་དཔེ་དེ་ག་ལ་ང་ཚོ་ད་དཔེར་ན་དེ་ནི་ཡ་ད་བཙན་འཛུལ་བྱེད་མཁན་དེ་ནི་ཡོང་གི་ཆ་ཤོར་བ། ཨ་ནི་ད་བཙན་འཛུལ་བཀག་མཁན་དེ་ལ་ཡོད་རེད་བ། ཨ་ནི་བཀག་མཁན་གྱི་ནི་དེ་ལ་བཀག་ཏུ་ཞེ་པོ་ཡོད་ལ། ད་གང་ལྟར་ད་བཙན་འཛུལ་བྱེད་མཁན་ལ་གང་ལྟར་དཀའ་ངལ་ཞེ་པོ་སྤྲད་ཐུབ་པའི་དེ་འདྲ་གི་ས་ཆ་ཁོ་རང་ལ་ཁེ་བཟང་ཅིག་ཡོད་ལ་རེད་བ། ད་དཔེར་ན་དེ་ཡང་ད་ལྟ་ང་ཚོ་ལོ་རྒྱུས་ལ་བལྟས་ན་དེ་གསལ་བོ་གསལ་རྐྱང་ང་ཚོ་གོ་སྲིད་རེད། དཔེར་ན་ད་སྔོན་མ་དེ་ད་1920དུས་སྐབས་སུ་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་དེ་ད་ང་ཚོ་གསར་བརྗེ་ཤུགས་ཆེ་བོ་བྱུང་བྱས་ད་ལྟ་ལེ་ཉིན་གྱིས་འགོ་ཁྲིད་བྱས་ད་ལྟ་ར་ཤི་ཡའི་ད་རྒྱལ་པོ་གི་གཞུང་དེ་གཏོར་བ། འོ་དེ་སྐབས་སུ་ད་ལྟ་ར་ཤི་ཡའི་རྒྱལ་པོ་གཞུང་ལ་ལས་ཀ་བྱེད་མཁན་སོགས་ཡང་མིན་རྒྱལ་པོ་གི་དམག་མི་སོགས་མང་པོ་ཞེ་བོ་ཞིག་དེ་སྐབས་སུ་ཁི་རི་མི་ཡ་ལ་མར་བྲོས་འགྲོ་རེད་བ། ཨ་ནི་ཁི་རི་མི་ཡ་བྲོས་སྐབས་སུ་ཐ་མ་དེ་ལ་གང་ལྟར་ལེ་ཉིན་གྱི་ཚོགས་པ་འདི་ད་ཁོ་ཚོ་དེ་མ་ཏག་ཏག་བཟོ་ཡིན་དགོས་ས་ཨ་ནི་ཁོ་ཚོ་དེ་ལ་འཛིང་རེད་བ། ཨ་ནི་དེ་ལ་འཛིང་སྐབས་སུ། མཐའ་མ་དེ་ལ་ཏིག་ལེ་ཉིན་གྱི་ཚོགས་པ་ཟེར་ཐོབ་པའི་ཐོབ་དེ་ཡིན་ན་རྦད་དེ་ཧང་སང་རྦད་དེ་དམག་མི་སྟོང་ཕྲག་ཁྲི་ཕྲག་མང་པོ་ད་དེ་བ་ལ་ཤི་ཡིན་ལ་ཁོ་ད་ཁོ་ཚོས་བཀག་ཆེར་བ། འོ་དེ་འདྲ་སོང་ད་དེའི་སྐབས་སུ་དང་པོ་དེ་ལ་དཀའ་ངལ་ཆེ་བ། ཨ་ནི་དེའི་རྗེས་ལ་ད་དམག་ཆེན་གཉིས་པ་གི་སྐབས་སུ་ད་འཇར་མ་ནི་གི་ད་ང་ཚོ་སྲིད་འཛིན་ཁ་ད་འཇར་མ་ནི་གི་ཅང་སི་ལ་ཧི་ཊི་ལར་གི་འགོ་ཁྲིད་བྱས་ན་ཧི་ཊི་ལར་གི་དམག་མི་དང་ཨ་ནི་ད་རོ་མི་ནི་ཡའི་དམག་མི་ཡང་ཏག་ཏག་དེ་ལ་ཁ་ཟ་ཁ་སླེབས་རེད་བ། ཨ་ནི་དེ་སླེབས་སྐབས་དེ་ལ་དེ་སྐབས་སུ་ཨུ་རུ་སུ་དམག་མི་བཀག་བྱས། ཡང་རྦད་དེ་མཐའ་མ་དེ་ཟ་ད་ཐུབ་པའི་དེ་ཡིན་ན་རྦད་དེ་མ་ཟ་བར་དུ་ཧང་སང་ཡང་དཀའ་ངལ་དམག་མི་ཁྲི་སྟོང་མང་པོ་ཤི་ཡིན་ལ་རེད་བ། འོ་དེ་འདྲ་སོང་མདོག་མདོག་གང་ལྟར་ག་རེ་ཡིན་ན་གང་ལྟར་ཁི་རི་མི་ཡ་ལབ་ཡ་དེ་གླིང་ཕྲན་དེ་ཟ་ཡ་ལ་ཞེ་པོ་དཀའ་ངལ་ཡོད་རྒྱུ་དེ་འདྲས་ཀྱི་རེད་བ། ཨ་ནི་ད་དེ་ཡང་མདོག་མདོག་དེ་ཟ་ཡ་ལ་དཀའ་ངལ་ན་ནི་དེ་ཁེ་བཟང་ཡོད་རེད། ད་ཁེ་བཟང་ག་རེ་ཟེར་ན་དང་པོ་དེ་ལ་ཁི་རི་མི་ཡ་ཁོ་རང་གི་ཆགས་སྟངས་དང་ཁོ་རང་ལ་ཞེ་པོ་ཁེ་བཟང་འདུག་བ། ཨ་ནི་དེ་ཡོད་བ་ནང་ལྟར་གྱི་དེ་འདྲས་ཀྱི་ས་ཆ་གལ་ཆེ་བོ་ཞིག་ཟ་ཡ་ལ་དཀའ་ལས་ཁག་པོ་ཡིན་ན་ཨ་ནི་ད་དེ། ས་ཁུལ་ཁོ་རང་གི་ཁྱད་ཆོས་དང་ཁོ་རང་གི་ཁེ་བཟང་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་གང་ལྟར་ག་རེ་ཡིན་ད་ལྟ་ཁི་རི་མི་ཡ་ལབ་ཡ་དེ་ཨ་ནི་དེ་འདྲས་ཀྱི་ད་གནད་འགག་དང་དེ་འདྲས་ཀྱི་གལ་ཆེ་བོ་ཅིག་ཆགས་དེ་རེད་བ། ཨ་ནི་དེ་མཉམ་ད་ད་ང་ཚོ་ཁི་རི་མི་ཡ་དེ་ད་གནད་འགག་ཅིག་ག་རེ་ཆགས་ལབ་ན། ཨ་ནི་ད་དེ་ད་ལྟ་སྔོན་མ་དེ་ད་2014ལ་ད་ར་ཤི་ཡའི་ངོས་ནས་ད་ཁི་རི་མི་ཡ་ལབ་མཁན་དེ་ཟ་ཚར་རྗེས་ལ་ཨ་ནི་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་ད་དེ་འདྲ་ར་ཤི་ཡའི་མི་རིགས་ཀྱི་བཟོ་འདྲ་ད་གང་ལྟར་ད་ཕའི་ནང་ལ་མི་རིགས་དེ་ལ་གང་ལྟར་ར་ཤི་ཡའི་ད་ཉི་མ་ཉི་མ་ལ། ཟས་སོང་བཏང་ཡ་དང་ད་ལྟ་གང་ལྟར་ཕའི་ང་ཚོ་ཉི་མ་ད་དབོར་འདྲེན་མང་པོ་བྱེད་རེད་བ། འོ་དེ་བྱས་ལ་དཔེ་ཁག་པོ་ཡོད། ད་དེའི་སྐབས་སུ་ད་ལྟ་ག་རེ་ཟེར་ན། ད་དེའི་སྐབས་སུ་དེ་ད་ལྟ་དེ་ཚོ་ཚང་མ་ ད་ང་ཚོ་ད་ལྟ་དེ་ཚང་མ་ཡུཀ་རེན་གྱི་འོག་ལ་ཡོད་རེད། ད་དེ་2014་ལ་སྐབས་སུ་ད་ལྟ་གི་དམག་ཤོར་ཡ་མ་རེད་བ། དེ་ཚང་མ་ཡུཀ་རེན་གྱི་འོག་ལ་ཡོད་རེད་བ། འོ་དེར་སོང་དེ་སྐབས་ད་ལྟ་ར་ཤི་ཡ་དེ་ནི་སྐམ་ས་ཟིན་མ་བརྒྱུད་བྱས་དེ་མ་ཁི་རི་མི་ཡའི་ནང་ལ་དེ་འདྲ་གི་ད་ང་ཚོ་ཉི་མ་ཉི་མ་ལ་རྒྱལ་སྒོ་ཡོད་ཅ་ལག་ག་རེ་འདི་ནི་མ་དབོར་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་དེ་ལས་དེ་སྐབས་2014་སྐབས་སུ་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་དང་ད་ལྟ་དེ་ཁི་རི་མི་ཡ་གཉིས་ནས་ཕར་ཐུག་མེད་དེ་ར་ཤི་ཡའི་ད་ལྟ་ཟམ་པ་གལ་ཆེ་ད་ལྟ་ཀར་ཆི་བུ་རི་ཆི་ལབ་མཁན་ཡོད། ད་དེང་སང་མང་པོ་གཏོར་སོང་ཡུཀ་རེན་རེད་བ། འོ་དེའི་ཟམ་པ་དེ་དང་དེ་སྐབས་སུ་ཡོད་མ་རེད་བ། འོ་དེའི་སྐབས་སུ་ད་ལྟ་ད་ར་ཤི་ཡའི་ངོས་ནས་ད་དེ་ལ་ཅ་ལག་ཨོ་ཌར་བྱེད་ལམ་པ་གཅིག་མ་ནས་ཡོད་མ་རེད། ད་ལམ་པ་གཉིས་རེད་བ། ལམ་པ་གཅིག་ག་རེ་ཟེར་ན་ད་གནམ་གྲུ་བརྒྱུད་ནས་ཨོ་ཌར་རེད་བ། ལམ་པ་གཉིས་པ་ག་རེ་ད་མཚོ་བརྒྱུད་ནས་ཨོ་ཌར་དེ་མ་གཏོགས་ཡོད་མ་རེད་བ། ཨ་ནི་དེ་གཉིས་ཉི་མ་རྟག་པར་ཨོ་ཌར་དེ་ག་བཞག་ན་དེ་སྟབས་བདེ་བོ་དང་གང་ལྟར་རྩ་བ་ཉིད་ནས་ཡག་པོ་མེད་སོང་ཙང་ཨ་ནི་མཐའ་མ་དེ་ལ་ར་ཤི་ཡའི་ངོས་ནས་ཨ་ནི་དེ་ནས་སུ་ཀར་ཆི་བུ་རི་ཆི་ལབ་མཁན་དེ་ཟམ་པ་དེ་བརྒྱབ་རེད་བ། ཨ་ནི་དེ་རྒྱབ་པ་དེ་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་ནི་མཚོན་ཆ་ཨོ་ཌར་དང་དེ་ནི་འདྲ་མ་ད་ག་ལ་ང་ཚོ་ཉི་མ་ནང་རྒྱལ་སྒོ་རྒྱུ་ཚང་མ་དེ་ནི་ཨོ་ཌར་ཆགས་དེ་རེད་བ། ཨ་ནི་དེ་ལས་ཡང་དཔེར་ན་གལ་ཆེ་དེ་ད་ཁི་རི་མི་ཡ་ལ་ཉི་མ་ཉི་མ་ལ་རྒྱལ་གྱི་དེ་རིང་ང་ཚོ་ཆུ་དེ་ཚོ་གལ་ཆེ་མང་པོ་ཞེ་པོ་ཞིག་ད་ལྟ་ང་ཚོ་ཡུཀ་རེན་ནས་མ་སླེབས་ཡོད། ད་ལྟ་དེ་ལ་ད་ང་ཚོ་ཡུཀ་རེན་གྱི་རྒྱུག་ཆུ་ད་ལྟ་དེ་ནི་པུ་རུ་རྒྱུག་གཙང་པོ་ལ་ཡང་དེ་ནི་དེ་ནི་པུ་རུ་རི་ཝར་དེ་མ་ཡོད་བ། ཨ་ནི་དེ་ནི་ཆུ་དེ་དེ་ནི་ཚུ་ང་ཚོ་ཡུར་བ་ཞིག་སྔོན་མ་ད་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་ནི་ཡུར་བ་ཞིག་ཡོད། དེ་ནི་ཡུར་བ་དེ་ནི་ཆུ་ཚང་མ་དེ་མ་མ་ད་དེ་ལ་བཏང་གི་ང་ཚོ་ཁི་རི་མི་ཡ་ལ་བ། ཨ་ནི་མཚམས་མཚམས་ཡུཀ་རེན་གྱི་ནས་ག་རེ་སྡིགས་ར་བསྒྲིགས་ལ་ཨ་ནི་འདི་གི་ཆུ་དེ་ཚང་མ་ཡུར་བ་བཀག་གིན་ལ། ཨ་ནི་ཡུར་བ་བཀག་ན་ད་ཁི་རི་མི་ཡ་ནང་ལ་ཆུ་ཞིག་ག་བ་ཡོད་རེད། ད་དཔེ་དེ་གི་ཞེ་པོ་དཀའ་ངལ་འཕྲད་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་མཐའ་མ་དེ་ག་འདྲ་དེ་ང་ཚོ་ཡི་ད་ཁ་ལ་ང་ཚོ་གོམ་ཁ་ལ་ད་ང་ཚོ་ཐབས་ཤེས་དང་གཉིས་པ་དེ་བཏང་ཙང་ཨ་ནི་དེ་ནི་ཟམ་པ་རྒྱག་གི་དེ་འགོ་ཚུགས་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ཁེ་བཟང་ག་རེ་ཟེར་ན་ཨ་ནི་དེ་ནི་ཅ་ལག་ཨོ་ཌར་དང་དེ་ནི་གང་ལྟར་ཚང་མ་ཨོ་ཌར་ཁེ་བཟང་དེ་ཅིག་རག་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་སྤྱི་བཏང་ད་ལྟ་2022་ཀྱི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ར་ཤི་ཡས་དེ་ནི་ཙམ་མ་གཏོགས་ཞེ་པོ་དབོར་ཐུབ་པའི་ཟེར་གྱི་ཡོད་མ་རེད་བ། ད་2022་རྗེས་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་དེ་ཨ་ནི་དེའི་དུ་མང་ཆེ་བ་ཞིག་ད་ར་ཤི་ཡའི་ངོས་ནས་ཟ་ཚར་ཡོད་རེད་བ། ད་དེ་ཡང་དཔེར་ན་ཟ་ཚར་ད་ལྟ་ང་ཚོ་དེ་ལ་ང་ཚོ་གཅིག་ལྟ་དང་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཁུལ་ག་ཚད་ཟ་ཡོད་མེད་ང་ཚོ་ལྟ་དང་གཅིག་གོ་ཚིག་རེད། ད་འདི་ལ་ཅིག་ལྟ་བ་ང་ཚོ། ད་འདི་ད་གསལ་པོ་བྱུང་འདུག་བ་ད། འདི་ལ་ཁི་རི་མི་ཡ་བསྡད་འདུག་བ། ད་དེ་ད་སྔོན་མ་ད་ན་ནིང་ད་2022་ཀྱི་དམག་དེ་མ་ཤོར་སྔོན་ལ། དེའི་ས་ཁུལ་ཚང་མ་ཡུཀ་རེན་གྱི་འོག་ལ་ཡོད། ད་དེ་ཚོ་ཚང་མ་ད་དེ་ནི་མ་གཏོགས་འདི་ཚང་མ་ཡུཀ་རེན་གྱི་འོག་ལ་ཡོད། དེ་ཚོ་སེམས་ཁྲལ་ཡོད་མ་འདི་སྐབས་སུ་རེད་བ། ད་ད་ལྟ་གི་དེ་ལ་ར་ཤི་ཡ་ཡུཀ་རེན་དམག་རྒྱག་དེ་ཚང་མ་ཡུཀ་རེན་ར་ཤི་ཡ་འོག་ལ་ཤོར་ཚར། ད་དཔེར་ན་འདི་ལ་མ་རི་ཡ་པུར་དེ་ད་ལྟའི་ཆ་ལ་ཡུཀ་རེན་འོག་པ་ཡོད། ཨ་ནི་མ་རི་ཡ་པུར་ཙམ་མ་ཡིན་པ་འདི་ལ་མེ་ལི་ཏྲོ་པོལ་ལབ་མཁན་དེ་ཡུཀ་རེན་མ་རེད་ཁ་ཆེ། ད་འདི་མ་རི་ཡ་པུར་དེ་ར་ཤི་ཡའི་འོག་ལ་ཡོད་རེད་བ། ཨ་ནི་འདི་ཙམ་ད་ལྟ་མེ་ལི་ཏྲོ་པོལ་ལབ་མཁན་དེ་ཡང་ད་ལྟའི་ཆ་ལ་ར་ཤི་ཡའི་འོག་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁེར་སོན་ལབ་མཁན་དེ་ང་ཚོ་གལ་ཆེ་ཡོད་བ། ཨ་ནི་ཁེར་སོན་གྱི་དཀྱིལ་མ་དེ་ལ་རྒྱུག་ཆུ་འགྲོ་ཡོད་བ། ཨ་ནི་དེ་གི་རྒྱུག་ཆུ་དེ་ནི་ད་དེ་ཕྱོགས་ཚང་མ་ར་ཤི་ཡ་ལ། ད་སྤྱིར་བཏང་ད་ལས་ཀྱི་མེབ་དེ་ལ་ད་དེ་ཕྱོགས་ལ་ད་ད་རུང་ར་ཤི་ཡ་སླེབས་པར་ཆ་དེ་ན་ད་ཁ་སང་ད་ཡུཀ་རེན་ཤུགས་ཆེ་བོ་འཛིང་བྱས། ཨ་ནི་དེའི་ནང་ལ་ད་རྒྱུག་ཆུ་དེ་གི་དེ་ཕྱོགས་ལ་སྐྱོ་བའི་ར་ཤི་ཡའི་དམག་མི་ཚང་མ་ཚུར་ཕུད་ཚར་ད་རོ། ད་གང་ལྟར་དེ་ཕུད་ཚར་ན་དེ་ཕྱོགས་ལ་ཡུཀ་རེན་དམག་མི་ནི་དེ་ཚང་མ་ར་ཤི་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚང་མ་ད་ལྟའི་ཆ་ལ་ར་ཤི་ཡའི་ལག་པ་ཡོད་སོང་ཙང་། ཨ་ནི་ད་ད་ལྟ་ར་ཤི་ཡ་ལ་ཁེ་བཟང་ག་རེ་ཟེར་ན་ཁེ་བཟང་གཉིས་ཡོད། ཁེ་བཟང་གཉིས་ག་རེ་ཟེར་ན། དེ་ནི་མ་བརྒྱུད་བྱས་འདུག་སེ་སྐམ་ས་ཆེན་མོ་བརྒྱུད་བྱས་དེ་མ་ཡུ་ཁི་རི་མི་ཡ་ལ་མཚོན་ཆ་དང་ད་ག་རེ་ཨོ་རེ་ཁེ་བཟང་གཅིག་ཡོད་རེད་བ། ད་ལམ་ཁེ་བཟང་ལམ་པ་གཅིག་དེ་ནི་ཡོད། ལམ་པ་གཅིག་དེ་ནི་ཡོད། ད་ང་ཚོ་ཟམ་པ་ཁོ་རང་གི་ནི་རེད་བ། འོ་དེ་འདྲ་སོང་ཙང་ནི་ཁ་སང་དང་ད་ལྟ་ཡུཀ་རེན་གྱི་ནས་ཚུར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་དགོས་སོ། ཁོ་ཚོ་ཤུགས་གོ་བ་འགོ་ཚུགས་དེ་ལ་ན་ཛ་ཕོ་རི་ཤི་ཡ་ནས་འགོ་ཚུགས་ཀྱི་ཡོད་བ། ད་ཛ་ཕོ་རི་ཤི་ཡ་ནས་ཚུགས་ཡ་འགོ་ཚུགས་གནད་འགག་གོ་ཐུབ་ན་ཛ་ཕོ་རི་ཤི་ཡ་གྱི་མ་ག་དེ་ག་ལ་ས་ཐ་མ་དེ་ལ་ཁོ་ཚོ་མེ་ལི་ཏྲོ་པོལ་ལབ་མཁན་དེ་ཚུར་ར་ཤི་ཡ་རྩ་ནས་ལེན་ཐབས་ཤེས་བྱས་ཡ་རེད། ད་དེ་ཡུཀ་རེན་རེད་བ། ཨ་ནི་མེ་ལི་ཏྲོ་པོལ་ཚུར་ལེན་ཐུབ་ཡ་ན་དེ་བཀག་ཚར་སོང་ད། དེ་བཀག་ན་ད་དེ་ནི་ར་ཤི་ཡ་དེ་མ་མཚོན་ཆ་དབོར་ས་ཚང་མ་ལ་མ་བཀག་ཚར། ད་མཚོན་ཆ་ག་རེ་ན་ད་དེ་ཚང་མ་བཀག་ཚར། ད་དེ་ཚང་མ་ཡུཀ་རེན་འོག་ལ་ཡོད་རེད་བ། ཨ་ནི་དེ་སྐབས་སུ་ར་ཤི་ཡ་ལ་ཐབས་ཤེས་གཅིག་མ་ནི་ཡོད་མ་རེད། ད་ཐབས་ཤེས་ག་རེ་ཟེར་ན་ད་དེ་ནི་དེའི་ཟམ་པ་དེ་ནི་ཨོ་རེ་ཆགས་ཡོད་རེད་བ། ཨ་ནི་དེའི་ཟམ་པ་དེ་ནི་ཡང་གཏོར་ཆོག་ཆོག་འདུག་ད་ཡུཀ་རེན་གྱི་ན་དེ་ལ་ཐེངས་མ་གཉིས་གཏོར་ཚར་སོང་ཁ་སང་གཏོར་བ། འོ་ད་འདི་གཏོར་ཚར་ན་ད་ར་ཤི་ཡ་ལ་གདམ་ག་དེ་སྔོན་མ་ད་ཁི་རི་མི་ཡ་དང་པོ་སའི་སྐབས་སུ་གདམ་ག་དེ་མ་གཏོགས་མི་འདུག་ད་ང་ཚོ་ཡང་མ་ན་གྲུ་གཟིངས་བརྒྱུད་ནས་དབོར་ཡ་རེད། ཡང་མ་ན་གནམ་གྲུ་བརྒྱུད་ནས་དབོར་ཡ་རེད། ཨ་ནི་ད་ད་ལྟ་དམག་རྒྱག་པའི་དུས་ཚོད་དེ་ལ་གྲུ་གཟིངས་གནམ་གྲུ་ག་རེ་ཡོང་ན་འདི་གཏོར་ཡ་ལ་དཔེ་ཉེན་ཁ་ཡོད་ལ། དེ་གཏོར་ཆོག་ཆོག་ཞེ་པོ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ག་འདི་ཡུཀ་རེན་གྱི་ནས་ད་དེ་འདྲས་ཀྱི་ཐབས་ཤེས་ཤིག་གཏིང་གི་ཡར་དེ་ཡིན་ན་ད་ད་ལྟ་བར་དེ་འདྲ་མེ་ལི་ཏྲོ་པོལ་དེ་ཚོ་ཟ་ཐུབ་ཡོད་པའི་དེ་འདྲའི་གནས་སྟངས་གང་ཡང་ཡོད་མ་རེད། དེ་ཟ་ཐུབ་ཡོད་ན་དེ་འདྲ་ལས་སླ་པོ་ཡོད་མ་རེད། ར་ཤི་ཡ་ལམ་སང་བཏང་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་དེ་ད་ང་ཚོ་ག་རེ་ཟ་དེ་ཁི་རི་མི་ཡ་ལབ་མཁན་དེ་ག་ཚད་གལ་ཆེ་དང་དེ་ག་ཚད་གནད་འགག་ཡིན་དེ་འདྲ་ཆགས་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་གལ་སྲིད་ཁི་རི་མི་ཡ་ལབ་མཁན་ད་རུང་མུ་མཐུད་ར་ཤི་ཡ་ཟིན་བསྡད་པ་ན་ཨ་ནི་ཡུཀ་རེན་ལ་གང་ལྟར་ད་དཀའ་ངལ་དེ་ག་དུས་ན་ཡར་ད་དེ་ག་རེ་ཟེར་ན་ད་ལྟ་ ཡུཀ་རེན་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ཡུཀ་རེན་གྱི་ད་དཔེར་ན་འབྲུ་རིགས་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་ཅ་ལག་མང་པོ་ཞེ་པོ་རྒྱ་གར་མང་པོ་བཙོང་གི་ཡོད་རེད། ད་བཙོང་ས་གི་ད་ང་ཚོ་ཚོང་འབྲེལ་བྱེད་ས་ལམ་པ་གལ་ཆེ་ད་གྲུ་ཁ་ཆགས་བསྡད་ཡོད་རེད་བ། ཨ་ནི་གྲུ་ཁ་འདི་ལ་ཨོ་ཌེ་ས་དང་དེ་བ་གྲུ་ཁ་མང་པོ་ཡོད་རེད་བ། ཨ་ནི་དེ་གྲུ་ཁ་དེ་རྟག་པར་མཚོ་ནག་པོ་བརྒྱུད་དགོས་སོ་རེད། དེ་ལ་ར་ཤི་ཡའི་མཚོ་དམག་ཡིན་ན་ག་དུས་ཡིན་ན་དེ་ནི་བཙན་འཛུལ་བྱས་ག་དུས་ཡིན་ན་དེ་གཏོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཁྲི་མི་ཡ་ལབ་མཁན་དེ་ག་འདྲ་དེ་འདྲའི་གལ་ཆེ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གལ་ཆེ་ཆགས་ལ་དེ་དཔེར་ན་ད་ལྟ་ཁ་སང་དུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་གང་ལྟར་དཀའ་ངལ་དེ་འགོ་བཙུགས་ས་དེ་ཁྲི་མི་ཡ་ནས་འགོ་བཙུགས་སོང་ཙང་2014་ལ་འདི་གསར་སོང་ཨ་ནི་ཁོ་གཉིས་དཀའ་ངལ་འགོ་བཙུགས་རེད་བ། ཨ་ནི་དེ་ཙམ་མ་ཟད་མཐའ་མ་ཁོ་གཉིས་དཀའ་ངལ་དང་མཇུག་སྒྲིལ་ས་དེ་ཁྲི་མི་ཡ་ནས་མཇུག་སྒྲིལ་ལ་ད་དུང་བཤད་ན་ཁྲི་མི་ཡ་ཚུར་ལེན་རྗེས་ཨ་ནི་ར་ཤི་ཡ་ནས་ཡུཀ་རེན་ལ་གང་ལྟར་ད་དཀའ་ངལ་མ་སྤྲོད་དེ་འདྲའི་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་ལྟའི་ཆ་ལ་འདི་ཡུཀ་རེན་གྱིས་ཁྲི་མི་ཡ་དེ་ཚུར་ལེན་གྱི་ཐབས་ཤེས་བྱེད་ཡོད་རེད་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ལེན་ཐུབ་ཀྱི་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་ཁྲི་མི་ཡ་དང་དེ་འདྲས་ཀྱི་ད་འབྲེལ་བ་རྒྱུ་ལ་ད་དེ་རིང་ཕལ་ཆེར་དེ་འདྲ་རུ་ཆགས་འདུག་ད་ཅིག་དེ་རིང་དེ་སྟབས་བདེ་བོ་རུ་ཆགས་འདུག་བ། ད་ང་དེ་དཀའ་ལས་འདྲ་ཁག་བསྡད་ཤག་ད་ད་ཅིག་སྐོར་བརྙན་ཐུང་འདྲ་ཟེར་རུ་བ། ཨ་ད་དེ་གི་རྗེས་ལ་ད་རུང་དེ་ད་དེ་ཟེར་ར་ན་ངས་དེ་ལས་ཡག་ག་བཟོ་བའི་ཐབས་ཤེས་ར་ཅིག་བྱེད་དེ་རུ་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་ཡང་དེ་འདྲའི་ས་བཀྲ་དང་གྱིས་བྱས་ནས་ངས་འདྲི་བྱས་ནས་དེ་ག་ཚོ་ཡང་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཚང་མ་ཐུགས་རྗེ་གནང་།